ཡ་ཞོགས་པ་དེ་ལ་མི་མང་ལ་ཞིག་བ། ཀ་ས་ཆོས་ཀྱི་བསྟན་འཛིན་གྱི་མི་མང་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ཨོ་སི་ཀྲ་ལི་ཡ་གི་དུས་ཆེན་ཟིག་རེད། རྒྱལ་ཡོངས་གི་དམག་མི་གི་དུས་ཆེན་ཟིག་རེད། ཨ་ནི་ཆ་ཚང་གུང་སེང་རེད། ང་རང་ཡང་གུང་སེང་ཡིན། གུང་སེང་ཡིན་དུས་ང་ལ་ད་ཞོགས་པའི་སྔ་བོ་ནས། ད་ནམ་རྒྱུན་གྱི་ཞོགས་པའི་སྔ་བོ་ང་ལས་ཀ་འགོ་བཙུགས་དགོས་རེད། དེ་རིང་ལས་ཀ་མེད། གུང་སེང་ཡིན་དུས་གང་ལ། ཨ་ནི་ཁོམ་ཤ་ཡ་མ་ཅིག་ལྟ་ཡིན་པ། དྲ་རྒྱའི་བརྒྱུད་ལམ་ཁག་ཆ་ཚང་གོ་ཅིག་བལྟས་ཅི། ཨ་ནི་ད་འདི་ནང་སླེབས་ཅི་ཡང་ཅི་འགྲོ་མི་འགྲོ་ཅིག་འགྲོ་ཅིག་ཡིན་འགྲོ་སོང་། ཅི་འགྲོ་མི་འགྲོ་དེ། ད་བརྗོད་གཞི་འདི་ཡིན་ཟེར་ཡ་གཏན་འཁེལ་མེད། ངེས་གཏན་མེད། ད་འདི་བ་ནི་དྲ་ལམ་ཁག་ན་ཡོད་རྒྱུ་གི་སུས་གི་བརྗོད་གཞི་གང་གི་སྒང་ལ་ང་ཚོ་སྐད་ཆ་བཤད་ག་གླེང་ག་དེ་སྒང་ནས་ད་ཕར་ཁྲིད་འགྲོ་རེད། དེ་མ་གཏོགས་ང་ནམ་རྒྱུན་ཐད་གཏོང་བྱེད་དུས་སྒང་ལ་ངས་དེ་རིང་སྐད་ཆ་འདི་གམ་ཟིག་བཤད་གི་ཡིན་ཟེར་ཡ། བརྗོད་གཞི་འདི་སྒང་ནས་བཤད་གི་ཡིན་ཟེར་ཡ། དེ་ངེས་གཏན་རྩ་བ་ནས་མེད། ད་མཚམས་མཚམས་ལ་ཡང་ཅིག་ག་རེ་ཟེར། གྲོས་ཚོགས་ད་དེ་ལྟ་ཡོང་དུས་སྒང་ལ་ཅིག་དེའི་སྐབས་སུ་ཡང་ཚོར་བ་ཅིག་ཡོང་གི་འདུག་ཨ། ཚོར་བ་དེ་ཡོང་དུས་སྒང་ལ་ཚོར་བ་དེ་སོ་སོ་སྟོན་ཡ། དེའི་སྒང་ནས་ཡང་ཅིག་ད་བརྗོད་གཞི་ཟེར་ན་མི་འདུག་གང་ལྟར་ཀྱང་དེའི་རིགས་དེ་ཅིག་བཤད་དགོས་རེད། དེ་མ་གཏོགས་ད་དམིགས་བསལ་གྱི་དེ་རིང་ངས་འདིའི་སྐོར་ལ་སྐད་ཆ་བཤད་གི་ཡིན་ཟེར་ཅིག་མེད། ད་གྲོས་ཚོགས་ནང་གི་ཁ་སང་གི་གནས་བབ་དེ་ཚང་མ་མཐོང་ཟིན་པ་རེད། གྲོས་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ཧ་གོ་ཚར་བ་རེད། གཞུང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ཧ་གོ་ཚར་བ་རེད། འདི་བཟོ་མཁན་གྱི་གང་ཟག་དེ་ཚོ་སུ་སུ་ཡིན་པ་དེ་ངོ་ཤེས་པ་རེད། ངོ་ཤེས་ཟིན་པ་རེད་བ། དེ་ཡིན་དུས་སྒང་ལ་ད་མི་མང་ངོས་ནས་བསམ་བློ་ག་རེ་གཏང་དགོས་འདུག་སོ་སོ་གི་གཞུང་དེ་ལ་སོ་སོ་ཤ་ཚ་གི་ཡོད་མེད། ཤ་ཚ་ན་ཚ་ལུགས་ཚ་སྟངས་དེ་ག་འདྲ་རེད། འདི་ཆོལ་ཁ་གི་ཕྱོགས་ཞེན་ཞིག་དང་། ཆོས་བརྒྱུད་ཀྱི་ཕྱོགས་ཞེན་དང་ཕལ་ཆེར་ཕལ་ཆེར་མེད་པའི་བཟོ་འདྲ་ཞིག་ཡོད་རེད། འདི་གམ་ཟིག་གི་ཞེན་ཁོག་སྐམ་པོ་ཞིག་ཁྱེར་ནས་ང་ཚོ་གི་གཞུང་འདི་དང་ང་ཚོ་གི་སྤྱི་ཚོགས་འདི་ལ་ཕན་གི་འདུག་གནོད་གི་འདུག་ད་དེ་ང་བསམ་བློ་བཏང་དགོས་འདུག་ཨ། ད་ལྟ་གི་གྲོས་ཚོགས་ནང་ན་ཡོད་རྒྱུ་ཁག་ཅིག་གིས་ཆོལ་ཁ་གི་ཕྱོགས་ཞེན་དེ་ཁྱེར་བྱས། མིང་དེ་ཆོས་བརྒྱུད་ཀྱི་མིང་། ཆོས་བརྒྱུད་ཀྱི་ད་འཐུས་མི་གི་མིང་ཅིག་ཁྱེར་བྱས། རྒྱབ་ལ་ཆོལ་ཁ་གི་ཞེན་ཁོག་སྐམ་པོ་ཞིག་ཁྱེར་བྱས། ཨ་ནི་གྲོས་ཚོགས་ནང་ཡོང་བྱས། ད་རྒྱ་གུང་ཁྲན་ལ་དགོས་ཡོད་གི་མངོན་འདོད་དེ་འགྲུབ་གི་འདུག་ཨ། རྒྱ་གུང་ཁྲན་གྱིས་ང་ཚོ་གི་གཞུང་འདི་ཆུང་ཆུང་འདི་གཏོར་མ་ཐུབ་ནས་ད་ལྟ་བར་དུ་ད་ཁོ་ཚོ་ལྷག་བསྡད་ཡོད་རེད། ད་ཁ་སང་དེ་རིང་དངོས་སུ་རྒྱབ་ལ་ན་བཟའ་དམར་པོ་གོན་མཁན། གྲྭ་ཆས་གོན་མཁན་ཁག་ཅིག་ཡོང་བྱས། ཆོལ་ཁ་གི་ཞེན་ཁོག་སྐམ་པོ་ཅིག་རྒྱབ་ལ་ཁྱེར་བྱས། མཇིང་པའི་སྒང་ལ་ཁྱེར་བྱས། ད་ཡོང་བྱས། ད་ང་ཚོ་ཐུན་མོང་གི་བོད་པ་ཟེར་ཡ་དེ་གི་ག་རེ་ཟེར་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་དོ་ནས་གཏོར་གི་འདུག་ཨ། དེ་གཏོར་བས་མ་ཚད་གཞུང་དེ་གཏོར་གི་འདུག་ཨ། དེ་ཚོ་སྒང་ལ་ད་མི་མང་གི་བསམ་ཤེས་བྱེད་དགོས་རེད། ང་ཆོལ་ཁ་འདི་གི་ཡིན་ད། འདི་ཚོ་གི་བཤད་དགོས་ནོ་འདི་ཡང་དག་པ་ཅིག་རེད་ཟེར་བསམ་བློ་དེ་རྩ་བ་ཉིད་བཏང་རྒྱུ་ཡོད་མ་རེད། དེ་བཏང་བ་ཡིན་ན་སོ་སོ་ནོར་བ་རེད། ངས་བཤད་དགོས་ཡ་དེ་དུས་རྒྱུན་དུ་སྒང་ན་ང་ཚོ་གི་འོས་ཤོག་རེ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 ་བླུགས་བྱས་མི་ལས་ཀ་བསྐོས་བྱ་རྒྱུ། དེ་ཚོ་གི་ནང་ནས་ལས་ཀ་བྱེད་སྟངས་སུ་གི་བྱེད་སྟངས་འགྲིག་གི་མི་འདུག་སུ་གི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ད་སོ་སོ་གི་ཀླད་པ་འདི་ན་མ་ཤར་བ་ཡིན་ན་མ་ཤར་བ་རེད། ཤར་བ་ཡིན་ན་དེའི་རིགས་དེ་འགྲིག་གི་མེད་པ་དེ་ང་ཚོ་ཐེར་འདོན་བྱེད་དགོས་ཡ་དེ། སོ་སོ་བོད་པ་ཞིག་ཡིན་པ་ཡིན་ན་སྦྱིན་པ་འདི་སྒང་ལ་བབས་བསྡད་པའི་འགན་ཅིག་ཆགས་བསྡད་དགོས་རེད་བསམ་གི་འདུག་དེ་ཡིན་ཙང་ད་དུས་རྒྱུན་དུ་ཅིག་ག་རེ་ཟེར་བ་རེད། ད་ང་ཚོ་ལུང་ཚན་བྱེ་བྲག་པ་ཅིག་དང་ཆོལ་ཁ་བྱེ་བྲག་པ་ཅིག་གི་བསམ་བློ་དེ་ཁྱེར་བྱས་སྐད་ཆ་བཤད་མཁན་ཅིག་དང་ཕལ་ཆེར་ཡོད་ཀྱི་མ་རེད། ད་བཤད་ན་དེ་ནོར་བ་རེད། ནོར་འཁྲུལ་རེད། གང་ཞིག་གི་གནས་ལུགས་རྒྱུ་མཚན་གང་གཅིག་མེད་ནས་ཞེན་ཁོག་སྐམ་པོ་རང་གི་སྒང་ལ་ཐམས་ཅད་ནི་དྲ་རྒྱའི་སྒང་ལ་ཐོན་ནས་བཤད་མཁན་རིགས་གཅིག་ཡོད་རེད། འདུག་ཨ། ད་ གཏོར་མ་ཡེ་ཤེས་སུ་སུ་འདྲ་བོ་དང་འདི་ཚོ་རིགས་གཅིག་འདུག་ཨ། དེ་ཚོ་རྐང་བཙུགས་ནས་ཕྱོགས་ཞེན་གྱི་སྐད་ཆ་ཞིག་དང་གནས་ལུགས་རྒྱུ་མཚན་རྦད་དེ་བསམ་བློ་བཏང་བ་མ་རེད། ག་ཚོད་ལབ་པ་ཡིན་ན་ཀླད་པ་དེ་ན་འགྲོ་གི་མི་འདུག་ཨ། དེ་རིགས་དེ། མི་སྦྱིན་པ་མེད་རྒྱུ་ཞིག་འདུག་ཨ། གར་ས་བསྟན་འཛིན་ལུང་རྟོགས་ཟེར་སུ་འདྲ་བོ་འདུག་ད་དེ་ཚོ་རིགས་དེ་རིགས་གཅིག་དེ་རྦད་དེ་སྨོན་ལམ་ལོག་རྒྱུ་རྐྱང་རྐྱང་རེད། མ་མཐའ་ལ་སོ་སོ་ཕ་མེས་ཀྱི་གནང་རྒྱུ་གི་ད་གཟུགས་པོ་ཆ་ཚང་གཅིག་ཡོད་རེད། དེ་ལ་ཀླད་པ་ཐང་པོ་གཅིག་ཡོད་པ་ཡིན་ན། དེ་ནང་ནས་ད་སོ་སོ་བོད་པ་གཅིག་ཡིན་བསམ་པ་ཡིན་ན། བོད་པ་གི་བསམ་བློ་དེ་འཁྱེར་དགོས། སོ་སོ་བཙན་བྱོལ་ལ་ཡོད་པའི་ཉིན་མོ་དེ་ནས་བཟུང་སྟེ་བཙན་བྱོལ་གྱི་སྤྱི་ཚོགས་དེ་ལ་བསམ་བློ་གཏང་དགོས་ཡ། བཙན་བྱོལ་གཞུང་དེ་ལ་བསམ་བློ་གཏང་དགོས་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གང་ཡིན་པ་དེའི་སྒང་ལ་སོ་སོ་ཤར་བསྐྱོད་བྱེད་དགོས་ཡ་དེ་ང་ཚོ་བོད་པ་གཅིག་ཡིན་པ་ན། ལག་པ་ཕྲེང་བ་འཁྱེར་མཁན་བོད་པ་གཅིག་ཡིན་པ་ན། དེ་སོ་སོ་གི་བསམ་བློ་ཨང་དང་པོ་དེ་དེ་གཏང་དགོས་རེད། དེ་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གང་ཡིན་པ་ཡིན་ན་དེའི་སྒང་ལ་ཤར་བསྐྱོད་བྱེད་པ་ཡིན་ན། མ་འོངས་པ་ན་བོད་པ་རྡོག་རྩ་གཅིག་སྒྲིལ་ཟེར་ན་རེད། བོད་པ་གི་ཅིག་ད་ག་རེ་ཟེར་མངོན་འདོད་ཟེར་ན་མི་འདུག་རང་དབང་རང་བཙན་ཡིན་ན་རེད། འཐབ་རྩོད་ཡིན་ན་རེད། ག་རེ་སྒང་ནས་ཡིན་ན་ང་ཚོ་གི་ཅིག་བཙན་བྱོལ་ལ་ཡོང་དགོས་ཡ་གི་དམིགས་ཡུལ་དེ་མ་འགྲུབ་པ་ཡོད་མ་རེད། ད་བཙན་བྱོལ་ལ་ཡོང་དུས་སྒང་ལ་བསམ་བློ་གཞན་པ་ཞིག་འཁྱེར་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་བཙན་བྱོལ་གཞུང་དེ་ཡོད་མེད་ད་ཁ་ཅིག་གིས་ད་ཧ་གོ་གི་མ་རེད། ཡིན་པ་ནི་དུས་བཙན་བྱོལ་ལ་སླེབས་བྱས། སླེབས་དུས་སྒང་ལ་ད་སོ་སོ་སྦ་ཁུག་སྟོང་པ། རྒྱབ་ཀྱི་ཁུག་མ་རྩམ་ཁུག་དེ་སྟོང་པ། ཆ་ཚང་སྟོང་པ་བྱས་ཡོང་རེད། ད་ཁོག་པ་སྟོང་པ་རེད་བ། ཀླད་པ་སྟོང་པ་རེད་བ། སློབ་སྦྱོང་དང་ཅིག་ཆབ་སྲིད་ཀྱི་དེའི་རིགས་དེ་ཆི་གང་མགོ་མ་ཚུགས་ངེས། དེ་གམ་ཟིག་མི་གང་ཟག་མང་པོ་ཅིག་བཙན་བྱོལ་ལ་སླེབས་རྗེས། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་གི་འོག་ནས་ད་སོ་སོ་གི་འཚོ་བ་རོལ། སློབ་སྦྱོང་བྱེད། ད་གྲོད་ཁོག་འདྲ་བོ་ཅིག་རྒྱག་ག་ལེ་ག་ལེ་ལས་ཀ་འདྲ་ཅིག་རག་ཕྱི་རྒྱལ་དུ་བ་འགྲོ་ཐུབ། ཅི་དེ་སྒང་ལ་ད་ཅིག་བསམ་བློ་ཅིག་མ་འདྲ་བ་ཅིག་ཡོད་མདོག་མདོག་བྱེད། ད་རྒྱལ་བ་རིན་པོ་ཆེ་ལས་ལྷག་གི་ད་ཁོ་ལ་ཅིག་ཐབས་ཤེས་ཅིག་ཡོད་མདོག་མདོག་བྱེད། འཐབ་རྩོད་ཀྱི་ཅིག་བསམ་བློ་ཅིག་ཡོད་མདོག་མདོག་བྱེད། བཙན་བྱོལ་གཞུང་དེ་ལས་ལྷག་ཅིག་གི་བཙན་བྱོལ་གཞུང་ལས་ལྷག་གི་ཅིག་ད་ཁོ་ཚོ་ཅིག་བསམ་བློ་ཅིག་ཡོད་མདོག་མདོག་བྱེད། ཁག་ཅིག་ཐུགས་སུ་འགྲོ་ཉེན་འདུག་ཨ། དེ་ཚོ་དྲང་པོ་བཤད་པ་ནི་ཐབས་སྐྱོ་བོ་རེད། སོ་སོ་ཐོག་དང་པོ་ད་བོད་ནས་ཡར་སྐྱབས་བཅོལ་སླེབས་དུས་སྒང་ལ་དེའི་སྐབས་སུ་དམིགས་ཡུལ་ག་རེ་ཡིན། སློབ་སྦྱོང་བྱེད། རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། བླ་ཆེན་བསྟན་བདག་གི་བླ་ཆེན་མང་པོ་ཅིག་བཙན་བྱོལ་ནང་ན་བཞུགས་བསྡད་ཡོད་རེད། ཨ་ནི་སོ་སོ་གི་བཙན་བྱོལ་གྱི་གཞུང་དེ་བོད་པའི་གི་གཞུང་དེ་སྔ་མའི་ད་བོད་མ་ཤོར་སྔོན་གྱི་གཞུང་དེ་གི་རི་མ་འདྲ་བོ་ཅིག་ཡོད་ར། དེ་བཙན་བྱོལ་ལ་ཆགས་བསྡད་ཡོད་རེད། དེ་ལ་སོ་སོ་གི་ཅིག་དཔེ་དེ་ལུས་སྲོག་ལོངས་སྤྱོད་ཐམས་ཅད་ཀྱི་བློས་བཏང་བྱས། ད་མགོན་པོ་ལུས་འབུལ་ཅིག་ཡོང་བ་རེད་པ། ད་ཡོང་ནས་ལོ་ཁ་ཤས་ཅིག་འགོར། གྲོད་ཁོག་ཏོག་ཙམ་རྒྱག་དུས་སྒང་ལ། ཆོལ་ཁའི་གི་ཞེན་ཁོག་སྐམ་པོ་འདྲ་ཅིག་ཁྱེར་བྱས། ད་སྤྱི་ཚོགས་ནང་འགྲོ་མཁན་མང་པོ་འདུག་ཨ། ཁ་སང་དེར་ངོ་སོ་དོད་པོ་རེད་འདུག་ཨ། གྲོས་ཚོགས་ནང་ཞིག་ད་དེ་གཞན་པ་ལྟ་དགོས་ཡ་མི་འདུག་སྤྱིར་བཏང་སྤྱི་ཚོགས་ཅིག་བར་ལྷིང་འཇགས་རེད་བསམ་གོ་ར་ངས། སྤྱི་ཚོགས་ནང་ན་ཆོལ་ཁ་གི་ཕྱོགས་ཞེན་ཟེར་ན་དེ་མེད་མཁན་ཞེ་དྲག་དེ་ཡོད་ཀྱི་མ་རེད། ཡིན་ན་ཤུགས་ཆེན་པོ་ཡོད་མ་རེད། ཡོད་པ་ཡིན་ན་དེ་ནུས་པ་ཐོན་གི་མ་རེད། ད་དཀྲུག་མཁན་གཙོ་བོ་དེ། རྒྱབ་ལ་ན་བཟའ་དམར་པོ་གོན་བསྡད་མཁན་གྲོས་ཚོགས་ནང་ན་ཁག་ཅིག་འདུག་ཨ། ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ཡིན་ཟེར་མཁན། ཁྱིམ་པ་ལས་ཁྱིམ་པ་མི་ནག་ལས་སྡུག་ག་ཅིག་གི་ལས་ཀ་བྱེད་མཁན། བསམ་བློ་འཁྱེར་མཁན། ད་མིང་ལ་ལྷ་རམས་པ་དང་། སློབ་དཔོན་དང་། མཁན་པོ་དང་། ད་དེ་ཚོ་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་མཁན་གང་ཟག་ཅིག་ཡིན། ཁོ་ཚོ་དཔེ་དེ་ཅིག་མ་འདྲ་བ་ཅིག་ཡིན་ཟེར་གོ་རེད། ད་མ་འདྲ་བ་གི་རྟགས་དེ་ད་དངོས་གནས་བསྟན་དགོས་རེད། གྲོས་ཚོགས་ནང་ན་ཡོད་རྒྱུ་གི་ཆོལ་ཁ་གསུམ་གི་འཐུས་མི་དེ་ཚོ་ལས་ལྷག་གི་ད་རྣམ་དཔྱོད་ཅིག་དང་བསམ་བློ་ཅིག་དང་ཀུན་སྤྱོད་ཅིག་དགོས་གི་རེད་བ། ད་ཐབས་སྐྱོ་བ་ཅིག་ལ། དཔེ་དེ་མི་སྐྱ་ལས་སྡུག་པའི་ད་བྱ་སྤྱོད་ཀུན་སྤྱོད་སྐད་ཆ་བཤད་སྟངས། ད་ངས་དེ་འགྲེལ་བཤད་རྒྱག་དགོས་མི་འདུག་ཚང་མ་མཐོང་གི་རེད་བ། ད་དེ་རིགས་དེ་བོད་བསྟན་པ་ཆབ་སྲིད་ཀྱི་དགྲ་བོ་ཟེར་ཡ་དེ་དངོས་གནས་དེ་ཆགས་དགོས་རེད། མགོ་ནག་རྩམ་ཟན། བོད་ཕྱི་ནང་གཉིས་ཆ་གི་ཐུན་མོང་གི་དགྲ་བོ་དངོས་གནས་དེ་ད་ལྟ་གི་གྲོས་ཚོགས་ནང་ན་ཡོད་རྒྱུ། ད་རིགས་དེ་ཆགས་དགོས་རེད། བོད་ཕྱི་ནང་གཉིས་ཆ་ཡོད་རྒྱུ་གཞིས་བྱེས་གཉིས་སྐྱིད་བསྡད་རྒྱུ་གི་མི་མང་བརྒྱ་ཆ་99་གི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་འདི་ལ་རེ་བ་བརྒྱབ་བྱས་ཉི་མ་རེ་རེ་དུས་སྤེལ་ཏེ་ད་མི་ཚེ་དེ་ཟད་འགྲོ་གི་རེད། ད་ང་ཚོ་བཙན་བྱོལ་ནང་ནས་མི་མང་གི་འོས་འདེམས་བྱ་རྒྱུ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་བྱེད་སྟངས་ཤིག་ད་ལྟ། མི་རབས་རྒན་པ་ཚོ་གོང་ས་མཆོག་གཙོ་བྱས་པའི་སྐུ་ལས་སྐྱོན། མི་ལོ་60་ལྷག་ལ་སྐུ་ལས་སྐྱོན་ནས་ཅིག་ཁྲ་ཐང་བཟོ་བྱ་རྒྱུ་གཞུང་དེ་ཐེ་ཚི་པི་ཚི་ཞིག་གཏོར་འགྲོ་གི་རེད། དམངས་གཙོ་གཞུང་དེ་དམངས་གཙོ་ཀ་བ་གསུམ་ལྡན་པའི་གཞུང་དེ་གཏོར་འགྲོ་གི་རེད། ཁོ་རང་ཚོ་མི་ཁག་ཅིག་མ་འོངས་པ་ན་མུ་མཐུད་དུ་ཡ་དེའི་སྡིངས་ཆ་དེ་སྒང་ཡ་སླེབས་ཡ་དང་ཡོང་ཡ་གི་ལམ་ཁ་ཅིག་བཟོ་བྱེད། ད་ཁ་སང་དེ་ལམ་ཁ་དེ་བཟོ་འདུག་མི་འདུག་ཁི་ཉི་མ་ཕྱི་ཟླ་3་པའི་གྲོས་ཚོགས་དེ་སྒང་ལ་ད་ལྟ། ལྗིད་མཉམ་སྟངས་འཛིན་གི་གར་སོ་བར་ད། དམངས་གཙོ་ཀ་བ་གསུམ་གི་དབང་ཚད་ཅིག་ཡོད་ར། དེ་ཧབ་ཐོབ་ཅིག་ཇག་པ་འདྲ་བོ་ཅིག་བརྒྱབ་ཅིག་འཕྲོག་སོང་བ། དེ་ཡག་པོ་མ་རེད་བ། ད་ཆུང་ས་ནས་མི་ཚང་གཅིག་ཡིན་ན་རེད། དེ་ནས་ཚོགས་པ་ཆུང་ཆུང་ཅིག་ཡིན་ན་རེད། ག་རེ་ཡིན་ན་མིན་ན། ཁྲིམས་དང་སྒྲིག་གཞི་དེ་ག་བ་ལ་ཡིན་ན་དགོས་ཀྱི་རེད། ཁྱིམ་ཚང་གཅིག་ཡིན་ན་དགོས་ཀྱི་རེད། ཁྱིམ་ཚང་གཅིག་ན་ང་ལྟ་བུ་ཡིན་ན། ནང་མི་འདི་ཁང་པ་འདི་གི་ནང་འཛོམས་པའི་གཞུག་གུ་ལ། མི་ཚང་འདི་ནང་ནས་ཨིན་ཇི་སྐད་བཤད་ཆོག་གི་མེད་ད་ཟེར། འདི་ནང་ན་ཨིན་ཇི་བཤད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། མི་ཚང་འདི་གི་དེ་ཁྱིམ་ཚང་འདི་གི་སྒྲིག་གཞི་རེད། གལ་ཏེ་སྤུ་གུ་དེ་ཚོ་གི་ཨིན་ཇི་གི་སྐད་ཆ་བཤད་པ་ཡིན་ན། ད་ལུང་པ་འདི་ནས་གདོང་ན་ནི་འགྲིག་གི་མ་རེད། ད་ཡག་པོ་བྱེད། འདི་ཁྱིམ་ཚང་འདི་གི་མི་ཚང་གི་རོལ་རེད་ད། སྒྲིག་གཞི་རེད་ད། ཁྱེད་རང་གསང་སྤྱོད་ནང་འགྲོ། དེབ་སྐྱེལ་ཆོག་གི་མེད། ཁ་པར་འཁྱེར་ཆོག་གི་མེད། གསང་སྤྱོད་ནང་འགྲོ་ཆུ་ཚོད་ཕྱེད་ཀ་ཅིག་བསྡད་དགོས་ད། དེ་གམ་ཟིག་གི་ཁྱིམ་ཚང་གཅིག་ཡིན་ན་དེ་གམ་ཟིག་གི་ཁྲིམས་བཞག་དགོས་རེད། ད་ང་ཚོ་བཙན་བྱོལ་གཞུང་ད་ཨ་ཅང་ཅང་། རྒྱལ་ཁབ་ཡོད་མཁན་ཅིག་ལ་ཆབ་སྲིད་ཀྱི་བཅའ་ཁྲིམས་ཅིག་ག་རེ་ཡོད་པ་ཡིན་ན་དེ་ང་ཚོ་བཙན་བྱོལ་གཞུང་དེ་ཡོད་པ་རེད། དེ་བཟོ་མཁན་དེ་དམངས་གཙོ་གི་སྒང་ནས་ཁྲིམས་བཟོ་ལྷན་ཁང་ཟེར་བཙུགས་བཞག་ཡོད་པ་རེད། ཁྲིམས་བཟོ་ལྷན་ཁང་དེ་གི་ཁྲིམས་བཟོ་དགོས་ཡ་ཅིག་ལ་དེ་ལག་བསྟར་བྱེད་མཁན། ཁྲིམས་ཞིབ་ཁང་མི་དགོས་ལབ་པ་ཡིན་ན་ད་གནས་སྟངས་ག་བ་ཐུག་སླེབས་སོང་། ག་བ་ཐུག་སོང་། ད་ཁྲིམས་ཞིབ་ཁང་ན་ཁྲིམས་དཔོན་མི་དགོས་ན་ཁྲིམས་དེ་དངོས་སུ་ལག་ལེན་བསྟར་མཁན་ཅིག་དགོས་ཀྱི་མེད་པ་ཡིན་ན་ཁྲིམས་དེ་བཟོ་ནས་ག་རེ་བྱེད་ག་ཕན་ཐོགས་ཀྱི་རེད་པས། སྐྱབས་མགོན་རིན་པོ་ཆེ་གིས་ཡང་ཙི་ཡང་ཐེངས་མ་མང་པོ་གསུངས་པ་རེད། ཁྲིམས་ཞིབ་ཁང་དེ་ག་གམ་ཟིག་གལ་ཆེན་པོ་ཡིན་པ། མི་མང་སྐྱབས་མེད་མགོན་མེད་མི་མང་ཉམ་ཆུང་དེ་ཚོ་གི་བདེ་སྡུག་ཤེས་ས་ཅིག་དགོས་ཀྱི་འདུག་ད། དེ་ཁྲིམས་སྒང་ནས་བཅའ་ཁྲིམས་སྒང་ནས་ད་ཅིག་བཙོན་ཁང་ནང་བཅུག་སོང་ཟེར་ཡོད་མ་རེད། གང་ལྟར་ཀྱང་ཁྲིམས་ཀྱི་འགྲེལ་བཤད་ཀྱི་འོག་ནས་ཅིག་དགོས་ཀྱི་འདུག་ཟེར། དགོངས་གཞི་དེ་འོག་ནས་བཀའ་སློབ་ཐེངས་མ་མང་པོ་གནང་ཡོད་རེད། མི་མང་སྐྱབས་མེད་མགོན་མེད་ཉམ་ཆུང་དེ་ཚོ་བདེ་སྡུག་བྱེད་ས་སྐྱིད་སྡུག་བྱེད་ས་ཅིག་དེ་ཁྲིམས་དེ་བཟོ་མཁན་དེ་ཁྲིམས་བཟོ་ལྷན་ཁང་ཟེར་ནས་ཟུར་དུ་བཞག་ཡོད་རེད། ད་ཁྲིམས་བཟོ་ལྷན་ཁང་གིས་ག་རེ་བྱེད་ཀྱི་འདུག་ཁོ་རང་ཚོ་དུས་རྒྱུན་དུ་མུ་མཐུད་དུ་ད་མ་ཤི་བར་དུ་ཡ་གྲོས་ཚོགས་ནང་ཡོང་ཡ་གི་ཡོང་ས་གི་ལམ་འགན་རོགས་ཅིག་བཟོ། ད་ཁྲིམས་དེ་ལག་ལེན་བསྟར་མཁན་ཁྲིམས་ཞིབ་ཁང་དེ་ཁྲིམས་དཔོན་དུ་མི་དགོས་ཡ་གི་རྩིས་དེ་བརྒྱབ་ནས་ད་མུ་མཐུད་དུ་སྡོད་བཅུག་འདུག་ཨ། དེ་ང་ཚོ་གཞུང་འདི་གཏོར་མཁན་གྱི་ད་རྒྱ་ནག་དམར་པོ་གཞུང་གི་དགྲ་བོ་གི་འདྲེ་ལག་ཏུ་སླེབས་བསྡད་པ་ད། འདྲེ་ལག་ཏུ་ག་བ་སླེབས་འདུག་ཟེར་ན། གྲོས་ཚོགས་ནང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གི་ཁོ་ལ་ད་རྒྱལ་འགོང་རྒྱ་འདྲེ་དེ་ཞུགས་བྱས་ཨ་ནི་ལས་ཀ་དེ་བྱེད་དགོས་རེད། དེ་མི་མང་གི་ཧ་གོ་དགོས་རེད། དམིགས་ཡུལ་ངེས་ཅན་ཅིག་ད་འདི་ཡོད་ར། རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱིས་ང་ནི་སྨོན་ལམ་མཐར་ཕྱིན་ན་དོགས་པ་བྱས་སོང་ང་། དེ་གྲོས་ཚོགས་ནང་བླངས་རེད། བླངས་མཁན་དེ་གྲོས་ཚོགས་ནང་གི་སྨོན་ལམ་མཐར་ཕྱིན་ཁོ་རང་གིས་བླངས་རེད། ད་གཞུག་གུ་ལ་སྐད་ཆ་དེ་ཡར་ཅིག་མ་བྱས་གནས་སྟངས་ག་འདྲ་ཆགས་སོང་། ད་བཙན་དབང་གི་ཨུ་ཚུགས་བྱས་ནས་ཁ་སང་ཚོགས་གཙོ་དེ་དཔེ་དེ་ཡིན་ན་མིན་ན་ད་ཅིག་ནམ་མཁའ་ཡག་ཐག་ཡིན་ས་གཞི་རྡོ་ཐག་ཡིན་ཟེར་ནས་གཙང་མ་བཟོ་གི་འདུག་ཨ། གཙང་མ་ཆགས་མེད་བ། མི་མང་ལ་ད་འདོད་དོགས་པ་ཆེ་རུ་འགྲོ་འདོད་ཡོད་རེད། རྒྱ་ནག་གཞུང་གི་གཞུང་ཚབ་ཀྱི་མི་སྣ་ལ་འབྲེལ་བ་ཡོད་རྒྱུ་གི་མི་གཅིག་དེ་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་སྒང་ནས་འདི་བྱས་རེད། མགྲོན་ཁང་དེ་ལ་འགྲོ་ཤག་ཟེར། དུས་ཚོད་འདི་གམ་ཟིག་ལ་ཁོ་གཉིས་འགྲོ་ཤག་ཟེར། ཉི་མ་གཅིག་དུས་ཚོད་གཅིག་ལ་ཁོ་གཉིས་འགྲོ་ཤག་ཟེར། དེ་བདེན་དཔང་ར་སྤྲོད་རེད་བ། ད་དེ་ནང་ནས་ཐུག་ཡོད་མེད་ཧ་གོ་གི་མི་འདུག་ཟེར། ར་འཕྲོད་གི་མི་འདུག་ཟེར། ར་འཕྲོད་གི་མི་འདུག་ད་ནམ་མཁའ་ཡག་ཐག་ཡིན་ས་གཞི་རྡོ་ཐག་ཡིན་ཟེར་དུས་སྒང་ལ། རྫབ་ཆེ་རུ་འགྲོ་རེད། དོགས་པ་ཆེ་རུ་འགྲོ་རེད་ད། དེ་གམ་ཟིག་གི་ས་གཞི་ཡག་ཐག་དང་ནམ་མཁའ་རྡོ་ཐག་ཟེར་དེ་ཡོང་གི་མ་རེད། དེ་གི་རྒྱབ་ལྗོངས་ནས་ཡང་ག་རེ་སོང་ན། རྒྱ་ནག་ལ་ལག་འབྲེལ་ཡོད་ན་མེད་ན་གང་ལྟར་ཀྱང་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་དོགས་གཞི་ཅན་གྱི་མི་དེ་ཡར་གྲོས་ཚོགས་ནང་ལ་རྐང་བཙུགས་ནས་ཁྲིད་ཡོང་རེད་ད། ཚོགས་གཙོ་ཁོ་རང་གིས་ཁྲིད་ཡོང་རེད། དངོས་གནས་དྲང་བྱས་ན་ཚོགས་གཙོ་ཚོགས་གཞོན་གཉིས་ཆ་ལ་སྐུ་དབང་ཡོད་པ་རེད་བ། མགྲོན་ཁང་དེ་ན་འགྲོ་ཤག་ཨ་ནི་དུས་ཚོད་གཅིག་གི་འགྲོ་ཤག་ཉི་མ་གཅིག་ལ་འགྲོ་ཤག་ད་ཁྱོད་གཉིས་ཐུག་ཡོད་པ་དེ་ད་འོང་དཔང་རྟགས་རག་མ་སོང་། དེ་རག་ཚེ་བར་དུ་གྲོས་ཚོགས་ནང་ནས་ཁྱེད་གྲོས་ཚོགས་ནང་ཁྱེད་རང་ཡོང་བ་ཡོད་མ་རེད་ད་ཟེར། གྲོས་ཚོགས་དེ་རྫོབ་ཏོ་ཆགས་འགྲོ་གི་རེད་ཟེར། གྲོས་ཚོགས་ཀྱི་མཚན་ཉིད་ལ་གནོད་འགྲོ་གི་རེད་ཟེར། བཀག་བཞག་དགོས་རེད། ད་དེ་བཀག་ཡ་ཚབ་ལ་ནམ་མཁའ་ཡག་ཐག་དང་ས་གཞི་རྡོ་ཐག་ཡིན་ན་ཅིག་ཟེར་ནས་གཙང་མ་གང་ཐུབ་ཐུབ་བཟོ་ག་ཅིག་འདུག་ཨ། མི་མང་ལྐུགས་པ་མ་རེད་ད། སྐྱག་པ་ཅིག་ཁྱེར་ཡོང་ཅིག་འདི་གཙང་མ་རེད་ཟ་ལབ་ན་མི་མང་གིས་ཟ་གི་མ་རེད་ད། དེ་སྐྱག་པ་ཡིན་པ་ཧ་གོ་བསྡད་པ་རེད། རོ་ཡ། ཨོ་དེ་འདི་གང་ལ་གང་ལྟར་ཀྱང་། ད་དེའི་བརྒྱུད་རིམ་དེའི་ཁྲོད་ནས་གྲོས་ཚོགས་ནང་སླེབས་རྗེས་ད་ཁོང་ཚོ་གི་ལས་ཀ་དེ་གམ་ཟིག་བྱས་ཚར་བ་རེད། བྱེད་རྒྱུ་དེ་མུ་མཐུད་དུ་ད་ང་ཚོ་གི་སྤྱི་ཚོགས་འདི་ག་གམ་ཟིག་ཆགས་བསྡད་ཡོད། གནས་སྟངས་འདི་ག་འདྲ་ཆགས་བསྡད་ཅིག་དངོས་གནས་ཐབས་སྐྱོ་བོ་རེད། ད་དྲང་པོ་བཤད་པ་ཡིན་ན། ད་ཁྲིམས་བཟོ་ལྷན་ཁང་དེ་དགོས་ཡ་ཅིག་ཁྲིམས་ཞིབ་ཁང་དེ་མི་དགོས་ཡ་ཅིག་དེ་ག་བ་ནས་སླེབས་རེད་ད། གོང་ས་མཆོག་གིས་མར་གནང་དུས་སྒང་ལ་དམངས་གཙོ་ཀ་བ་གསུམ་གྱི་གཞུང་ཅིག་དེ་ཅིག་དབང་ཚད་དེ་ལྗིད་སྙོམས་སྟངས་འཛིན་གྱི་སྒང་ལ་དཔེ་ཁྱབ་བསྒོས་བྱས་ནས་ཡག་ཐག་ཆོད་དྲ་བྱ་བ་གནང་བྱ་བ་རེད་མ། ད་ཁ་སང་ཁེ་ཉི་མ་ག་རེ་བྱེད་ཀྱི་འདུག་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱི་དབང་ཚད་དེ་ད་ སྐད་ཆ་ཡག་ག་བཤད་ན་རེད། སྡུག་ག་བཤད་ན་རེད། ཇག་པ་བརྒྱབ་སོང་བ། བཙན་འཕྲོག་བྱས་སོང་བ། ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ཡོད་མེད་ཀྱི་ཁྱད་པར་མེད་རྒྱུ་སུ་འདྲ་བོ་ཅིག་བཟོ་སོང་བ། ཁོ་རང་ཚོ་མུ་མཐུད་དུ་ཡར་ཡོང་ཆོག་ཆོག་ཅིག་རྐང་རྐྱང་ལག་རྐྱང་ཅིག་བསྡད་ཆོག་ཆོག་ཅིག་ལམ་ཀ་བཟོ་བྱས། འོ་ན་ཁྱོད་ཚོ་གནས་དབྱུང་བཏང་དགོས་ན། འཕོ་འགྱུར་བཏང་དགོས་ན་ལམ་ཀ་ག་རེ་བཞག་ཡིན། ད་དོན་གྱི་བདག་པོ་མི་མང་རེད། མི་མང་གཞུང་དེ་མི་མང་གི་གཞུང་རེད་མ་གཏོགས་ཁྱོད་ཚོ་ཆ་གཅིག་ལ་དབང་གི་མ་རེད། མི་མང་གི་ཉི་མ་གཅིག་ལ་ལས་ཀ་གཅིག་བྱེད་གི་རེད། ལས་འགུལ་གཅིག་སྤེལ་གི་རེད། དེ་དུས་སྒང་ལ་མི་མང་གི་གཞུང་གཏོར་སོང་བསམ་ཡག་ཁྱོད་ཚོ་བསམ་བློ་དེ་མ་བཏང་ཨ། དེ་ནོར་བ་རེད་ད། གཞུང་གཏོར་མཁན་གི་དེ་དངོས་གནས་དེ་ཁྱེད་རང་ཚོ་ཆགས་བསྡད་པ་རེད། མི་མང་ཉི་མ་གཅིག་ལ་གཞུང་དེ་སྲུང་སྐྱོབ་བྱེད་ཡ། སླར་གསོ་བྱེད་ཡ་གི་ཆེད་དུ་མི་མང་ཞིག་འཛོམས་གི་རེད། རྡ་རམ་ས་ལ། འཛོམས་གི་ཉི་མ་དེ་ད་ལྟའི་གི་གྲོས་ཚོགས་ནང་གི་གླང་རྒན་དེ་ཚོ་སྒང་ལ་ག་རེ་ཡོང་གི་འདུག་ཁྱོད་ཚོ་མུ་མཐུད་དུ་བསྡད་ཐུབ་ས་རེད་ཐུབ་ས་མ་རེད། ད་ལྟ་ཡ་རེད། གཅིག་དེ་རེད། གཉིས་པ་དེ་ད་འདི་ཚོ་གི་ཡོང་ཁུངས་ཆོས་བརྒྱུད་ཁག་དེ་གི་བསམ་བློ་གཏོང་དགོས་འདུག་ཨ། བསྟན་བདག་རྣམ་པ་གི་བསམ་བློ་གཏོང་དགོས་འདུག་ཨ། ཆོས་བརྒྱུད་ཁག་གི་ཅིག་སྐྱབས་མགོན་རིན་པོ་ཆེ་གི་བཤད་ཐོང་དེ་སྒང་ལ་ཅིག་ག་རེ་ཟེར་བ་རེད་ད། བརྟན་བཞུགས་ཕུལ་གི་ཡིན་ཟེར་ཟེར་བ་རོགས་ཅིག་བྱས། ཞེ་པོ་ཅིག་འདི་ཡིན་མདོག་མདོག་བྱས། སྐྱབས་མགོན་རིན་པོ་ཆེ་གི་གཞུང་འདི་གཏོར་འགྲོ་ཉིན་དེ་སོ་སོ་གི་ཁོངས་ནས་ཡོང་རྒྱུ་གི་ད་འདི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ཟེར་གི་དེ་ཚོ་ངོ་སོ་དོད་པོ་ཆགས་བསྡད་པ་ད། དེ་ཚོ་གི་ཆོས་བརྒྱུད་ཀྱི་བསམ་བློ་དེ་འཁྱེར་ཡོང་བ་མ་རེད། བོད་མི་མང་གི་འཐུས་མི་གཅིག་ཡིན་བསམ་ཡག་གི་བསམ་བློ་དེ་འཁྱེར་ཡོང་བ་མ་རེད། ཆོལ་ཁ་བྱེ་བྲག་པ་ཅིག་གི་ཞེན་ཁོག་སྐམ་པོ་ཅིག་འཁྱེར་ཡོང་བྱས་འདི་ལས་ཀ་འདི་བྱེད་དགོས་རེད། ད་གོང་ས་མཆོག་བཙུགས་བཞག་རྒྱུ་གཞུང་དུ་གཏོར་འགྲོ་དགོས་རེད། ཆོས་བརྒྱུད་ཁག་གི་བསྟན་བདག་རྣམ་པ་ཚོ་ད་སྤྱན་བཙུམ་ནས་བསྡད་ཡག་གི་དུས་ཚོད་རེད་བས། རྒྱབ་མདུན་ངོ་ལྐོག་མེད་པ་ལྷག་བསམ་རྣམ་པར་དག་པའི་སྒང་ནས་གོང་ས་མཆོག་གི་གཞུང་འདི་ལ་གོང་ས་མཆོག་ལ་དད་པ་དམ་ཚིག་གཙང་མ་ཅིག་ཡོད་མཁན་ཡིན་པ་ཡིན་ན། ད་སྤྱན་བཙུམ་ནས་བསྡད་ཡ་མ་རེད། དགའ་ལྡན་ཕོ་བྲང་གཙོས་བྱས་པའི་གོང་ས་མཆོག་གི་སྐུ་དབང་དེ་ད་ཡ་ཆུ་ཚོད་ཀྱི་མི་མང་ལ་གཞུང་དེ་མར་གནང་བཞག་པ་རེད། དེའི་ནང་བཞིན་ད་བསྟན་བདག་རྣམ་པ་ཚོ་གི་སོ་སོ་གི་ཁྱབ་ཁོངས་ཀྱི་ཟེར་དགོས་ར། ད་སོ་སོ་གི་འཐུས་མི་ཡིན་ཟེར་མཁན་གྱི་གང་ཟག་དེ་ཚོ་ཕར་འཐེན་ན་ཡག་གི་རེད། འདི་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་ལ་གནོད་པའི་ལས་ཀ་ཅིག་མ་གཏོགས་ཕན་པའི་ལས་ཀ་ཅིག་བྱེད་ཀྱི་མི་འདུག་ཨ། འགྲིག་གི་མི་འདུག་ཨ། དེ་མཐོང་གི་འདུག་ཨ། འདི་ཚོ་སླེབས་བྱས་ཁྱོད་ཚོ་ཆོས་བརྒྱུད་བྱེ་བྲག་པ་ཆོས་བརྒྱུད་རེ་རེ་ལ་ག་རེ་ཕན་ཐོགས་ཀྱི་འདུག་འདི་ཚོ་ཡར་སླེབས་བྱས་བོད་བསྟན་པ་ཆབ་སྲིད་ལ་བཙན་བྱོལ་གཞུང་ལ་ག་རེ་ཕན་གྱི་འདུག་བོད་མིའི་སྒྲིག་འཛུགས་ལ་ག་རེ་ཕན་གྱི་འདུག་ཕན་པ་ལས་གནོད་པ་ཚབས་ཆེ་འདུག་ཨ། གཞུང་འདི་གཏོར་གྱི་ད་འདི་འགྲོ་ན་ད་འདི་གཟིགས་ཀྱི་མེད་མདོག་མདོག་སྤྱན་བཙུམ་གྱི་ཁ་ཕར་ལོག་བསྡད་ན་ཐབས་སྐྱོ་བོ་རེད་བ། དྲང་པོ་བཤད་པ་ཡིན་ན། ད་མི་མང་གི་ངོས་ནས་ཡིན་ན་རེད། ད་བསྟན་བདག་བླ་ཆེན་རྣམ་པ་སྙན་ཞུ་ཕུལ་དགོས་ཡ། ལས་འགུལ་སྤེལ་དགོས་ཡ་གི་དུས་ལ་བབ་བསྡད་ཡོད་རེད། ད་ག་ནང་བཞིན་མི་མང་གི་ངོས་ནས་མ་འོངས་པ་ལ་གྲོས་ཚོགས་ཚོགས་ཡོད་མེད་ལ་མ་ལྟོས་པའི་ད་རྡ་རམ་ས་འཛོམས་བྱས་ཡང་བསྐྱར་ལས་འགུལ་སྤེལ་དགོས་རེད། སྙན་ཞུ་རིམ་པ་ཕུལ་དགོས་རེད། བསྟན་བདག་རྣམ་པ་ཚོ་དང་། ད་ལྷན་ཁང་ཁག་དང་། དགའ་ལྡན་ཕོ་བྲང་དང་ཆ་ཚང་གོ་སྙན་ཞུ་གཅིག་གཅིག་ཕུལ་དགོས་རེད། འདི་ཚོ་གི་གནོད་གི་ཡོད་བ། འདི་ཚོ་གི་གཞུང་དེ་གཏོར་གི་ཡོད་བ། འདི་ཚོ་གི་ལས་ཀ་བྱེད་སྟངས་དེ་གི་ཉེར་ལེན་ལ་བརྟེན་ནས་བོད་མི་མང་གི་སེམས་ཁོང་ནས་དད་པ་དམ་ཚིག་དེ་ཉམས་གི་ཡོད་བ། ད་མི་མང་གི་ངོས་ནས་ལས་འགུལ་དེ་སྤེལ་དགོས་རེད། སྙན་ཞུ་རིམ་པས་ཕུལ་དགོས་རེད། མི་མང་གི་མཚན་རྟགས་བསྡུ་རུབ་བྱེད་དགོས་ན་བྱེད་དགོས་རེད། བྱས་བྱས་ཨ་ནི་བསྟན་བདག་རྣམ་པ་ཚོ་ཕུལ་དགོས་རེད། དགའ་ལྡན་ཕོ་བྲང་ཡིན་པ་རེད། ལྷན་ཁང་ཁག་ཡིན་པ་རེད། གྲོས་ཚོགས་ཡིན་པ་རེད། ཆ་ཚང་ལ་མ་གོ་མ་ཐོས་མེད་པ་ཅིག་སྙན་ཞུ་ཕུལ། མཚན་རྟགས་བསྡུ་རུབ་བྱས། ད་སུས་གི་ཡིག་འཁྱམ་ཟེར་ངོས་འཛིན་གནང་གི་ཡིན་པ། མི་མང་གི་བདེ་སྡུག་བཤད་ས་ཅིག་དགོས་གི་འདུག་ཨ། གཞུང་འདི་གཏོར་ནས་ཐལ་ཚུལ་ཕུད་ཚུལ་ཅིག་འགྲོ་དུས་སྒང་ལ་མི་མང་གི་ད་བཟོད་དགོས་མ་རེད། མ་བཟོད་དུས་སྒང་ལ་ད་ལས་འགུལ་དེ་ཅིག་འདྲ་ཅིག་སྤེལ་དགོས་འདུག་ཟེར། མི་མང་གཉིད་ཁུག་བསྡད་ཡ་མ་རེད་ཟེར། བསྟན་བདག་རྣམ་པ་ཚོ་གི་ཡིན་ན་ད་ཐུགས་བསམ་བཞེས་ཡ་གི་དུས་ཚོད་ཅིག་བབས་ཤག་བསམ་གོ་ད། ད་ངས་འདུག་སེ་བཤད་དུས་སྒང་ལ་མ་འོངས་པ་ལ་ཡང་ཅིག་བསྟན་བདག་རྣམ་པ་ཚོ་ལ་ཅིག་བཤད་གི་འདུག་ཟེར་ནས་གྲོས་ཚོགས་ནང་གི་ཁ་ཤས་ཀྱི་ལབ་མདོག་ཁ་བོ་རེད། ཁོ་ཚོ་མུ་མཐུད་དུ་གནས་ཡག་གི་ཆེད་དུ་ཡང་རྐང་བཀྱག་ལག་བཀྱག་ཅིག་ཡོང་དགོས་རེད་བ། ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། གཞུང་འདི་གནས་སྟངས་འདི་ད་2011་ནས་ད་འདི་བར་དུ་ག་ཚད་ཆགས་སོང་། མང་ཆེ་བ་བརྒྱ་ཆ་གི་99.9་དེ་གྲོས་ཚོགས་ནང་སླེབས་མཁན། སྟོན་པའི་ན་བཟའ་དམར་པོ་དེ་རྒྱབ་ལ་མནབས་བསྡད་མཁན། ད་གྲྭ་བ་ཡིན་ཟེར་གོ་ར། ངས་དེ་ཚོ་ལ་གྲྭ་བ་གི་འདི་ངོས་ལེན་བྱེད་གི་མེད་ད། བོད་བསྟན་པ་ཆབ་སྲིད་ལ་གནོད་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ཚོ་རིགས་དེ་ལ་ངས་དགེ་འདུན་པ་ཟེར་དེ་ལ་ལབ་ཐུབ་མེད། ཨོ་རྒྱ་འདྲེ་དེ་ཚོ་ད་སླེབས་ཆེད་གཏོར་དགོས་རེད། ད་དེ་ཆོས་བརྒྱུད་ཁག་ནས་བདམས་ནས་ཡོང་རྒྱུ་གི་མི་དེ་ཚོ་གི་གཏོར་དགོས་རེད་ད། བསྟན་བདག་རྣམ་པ་ཚོ་གི་གྲོས་ཚོགས་གི་ལ་གཟིགས་གི་ཡོད་ན་རེད་མེད་ན་རེད། འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། མཁྱེན་གི་མེད་པ་ཡིན་ན་མི་མང་གི་ངོས་ནས་ད་ཡང་སྙན་ཞུ་ཕུལ་དགོས་རེད། གནས་སྟངས་འདི་ཆ་ཚང་སྙན་ཞུ་ཕུལ་བྱས་མཚན་རྟགས་བསྡུ་རུབ་བྱས་བྱས། གདན་ས་ཁག་དང་། ཨ་ནི་བསྟན་བདག་རྣམ་པ་དང་། ཨ་ནི་མཁན་པོ་རྣམ་པ་དང་། ལས་ཀྱི་སྣེ་མོ་བ་ཆ་ཚང་གཙོ་བྱས་པའི་མ་མཐོང་མ་གོ་མེད་ཡ་ཅིག་ཆ་ཚང་ཕུལ་བྱས་ད་མི་མང་གི་ཞུ་འབོད་བྱེད་དགོས་རེད། མི་མང་གི་ལས་འགུལ་སྤེལ་དགོས་རེད། མ་སྤེལ་ན་ཡོང་གི་མི་འདུག་ཨ། ཨོ་དེ། དེ་འདི་གང་ཚང་མ་ཐུགས་བསམ་བཞེས་དགོས་འདུག་ད་གཞན་པ། དམིགས་བསལ་གྱི་ང་འདི་བཤད་གི་ཡིན་ཟེར་ཅིག་མེད་ད། གང་ལྟར་ཀྱང་སོ་སོ་ནམ་རྒྱུན་སྤྱི་ཚོགས་ནང་ལྟ་བསྡད་དུས་སྒང་ལ། ད་དེ་མི་སྲིད་མཐོང་གོ་རེད། དེ་ང་ཚོ་མི་མང་གི་ཐུན་མོང་གི་གྲོས་ཚོགས་དེ་ལྟ་དུས་སྒང་ལ་ཤེས་གི་འདུག་ཨ། ཧ་གོ་གོ་གི་ད་ལྟ་ཧ་མ་གོ་མདོག་མདོག་ཅིག་ཞེན་ཁོག་གི་སྐམ་པོ་འདྲ་ཅིག་ཁྱེར་བྱས་དཔེ་དེ། ད་གྲོས་ཚོགས་ནང་གི་དེ་ཚོ་ཁག་ཅིག་ལྟ་ད། འཇུ་ཆེན་དགོང་མོ་དེ་ད། ཁག་ཅིག་འདུག་ཨ། དུས་རྒྱུན་དུ། དེ་ཚོ་གི་གཞུང་དེ་ལ་ཕན་པའི་གི་སྐད་ཆ་ཚིག་གཅིག་བཤད་གི་འདུག་ཨེ། དམར་པོ་ཁོ་གཉིས་གླང་གི་གླང་གོག་སུ་རོ་དེ་ཚོ་བཤད་གི་འདུག་ཨེ། ཆོག་མཆན་ཅིག་དང་གཞུང་དུ་གཏོར་བ་གི་དམིགས་ཡུལ་ཅིག་མ་གཏོགས་མི་འདུག་ཨ། དེ་དངོས་སུ་དོད་པོར་འདུག་ཨ། སྐད་ཆ་བཤད་སྟངས། ལུས་ཀྱི་རྣམ་འགྱུར་སྟོན་སྟངས། ད་དེ་ཚོ་སློབ་སྦྱོང་ག་ཚད་འདུག་ད་ལྟ་ན་མཐོང་གི་འདུག་ཨ། ཤེས་གི་འདུག་ཨ། མིང་རྫིག་པོ་དག་མ་གཏོགས་ཡོད་མ་རེད། ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ན་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ས་དེ་བསྡད་ས་ནས་བསྡད་དགོས་རེད། བསྡད་ཤེས་དགོས་རེད། སྤྱི་ཚོགས་ནང་ཡང་སྤྱི་ཚོགས་དཀྲུག་ནས་ག་ཞིག་ག་ཨོ་དེ། ད་གཞན་པ་མཆན་བརྒྱབ་ནས་དེ་བརྗོད་གཞི་སྒང་ལ་ཕར་འཁྲིད་མཁན་ཅིག་མི་འདུག་ཨ། ཨ་ནི་གནས་སྐབས་ད་རང་བྱེད། ང་ད་འདི་དེ་ཅིག་འགྲོ་གི་ཐུག་ཡོང་།